བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་གསུངས་བསྡད་ཡ་དེ། རང་གཅིག་པུ་བསམ་པ་མ་ཡིན་པར་མཐའ་ཡས་པའི་སེམས་དང་གཞན་གྱི་དོན་དག་ལ་ཡང་ཇི་ཙམ་གྱི་བསམ་བློ་རྒྱ་ཆེ་བཏང་ཐུབ་པ་ཅིག་བྱུང་བ་ཡིན་ན་དེའི་ཚོད་ཀྱི་བདེ་སྐྱིད་ཡོང་གི་རེད། དེ་ལས་ལྡོག་སྟེ་གཞན་དག་བསམ་བློ་མ་བཏང་བྱས་སོ་སོ་གཅིག་པོ་བསམ་བློ་བཏང་བསྡད་པ་ཡིན་ན་མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཐུབ་ཡག་ཡོང་གི་མ་རེད་ལ། འཕྲལ་དུ་སྲིད་པ་འཁོར་བ་ལ་གནས་བསྡད་པའི་རིང་དུ་ང་རང་ཚོ་མི་ཚེ་ད་གའི་དབང་དུ་བྱས་པ་ཡིན་ནའི་སྐྱིད་པ་ཡོང་གི་མ་རེད་འདི་གསུངས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། བསམ་པ་སོ་སོའི་དོན་དག་བསམ་གྱི་ཡོད་རེད་དེ། ཡིན་ནའི་སོ་སོའི་དོན་དག་དེ་དངོས་གནས་རང་སོ་སོའི་བདེ་སྐྱིད་འདོད་པ་ཚིམ་པ་ཅིག་གི་བདེ་སྐྱིད་ཅིག་ཡོང་བ་ལ་གཞན་ལ་ཕན་པ་སྒྲུབ་དགོས་ཅིག་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་ནང་ལོགས་ལ་བསམ་པ་གཞན་དོན་བསམ་ནས། ཕན་པ་རང་ལ་ཕན་ཡོང་གི་རེད། འདི་དངོས་གནས་རེད་ཤག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཧོབ་ཏེ་ཁ་ལ་ལྟ་དུས་ཨ་ཙི་འདི་རླབས་ཆེན་པོ་ཞེ་པོ་ཞིག་རེད། དེ་འདྲ་ཡག་པོ་རེད། ད་ཡིན་ནའི་ངས་དེ་ཡོང་གི་མི་འདུག་ང་རང་ལ་ཁེ་ཕན་ཟེར་གྱི་མི་འདུག་བསམ་པ་དེ་འདྲ་དྲན་པ་ཡིན་ན་ད་དེ་ལྐུགས་རྟགས་བསྟན་གྱི་ཡོད་རེད། གླེན་རྟགས་བསྟན་གྱི་ཡོད་རེད། ཤེས་སོང་ང་། བྱང་ཆུབ་སེམས་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་རང་དོན་སྒྲུབ་ཡག་གི་རྣམ་དཔྱོད་ཅན་གྱི་ད་རང་དོན་སྒྲུབ་ཡག་ད་མཐར་ཐུག་པ་དེ་རེད་ཤག་ས་དེ་རིང་ཡིན་དུས་སྤྱོད་འཇུག་ནང་ལོགས་ལ་ཡང་། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས་ཟེར་ནས་ཐག་བཅད་ནས་གསུངས་འདུག་བ། བསྐལ་པ་ནས་བསྐལ་པའི་རིང་ལ་ཡང་ད་གཅིག་ཏུ་ཕན་པ་དེ་ག་རེ་འདུག་བ་དགོངས་ཡོང་དུས་ཙང་ནས་ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་ད་དེ་གཅིག་ཏུ་ཕན་པ་དེ་རེད་ཟེར་ནས་འོ་འདུག་གསུང་གི་ཡོད་རེད། འོ་ཡ། དེ་འདྲ་ཡིན་དུས་ཙང་ནས་ཇོ་བོ་རྗེས། ཉི་ཟླ་ལྟ་བུའི་བྱང་ཆུབ་སེམས། བསྐལ་པར་འབད་པས་སྐྱེ་ཡང་རུང་ཟེར་ནས་དེ་གསུངས་འདུག་བ། 所以 བྱས་ཙང་ཀ་ཉི་མ་ལྟ་བུའི་བྱང་ཆུབ་སེམས་ཟེར་དུས་ཙང་ནས་དོན་དམ་བྱང་ཆུབ་སེམས་དེ་བཤད་ཀྱི་ཡོད་རེད། ཟླ་བ་ལྟ་བུའི་བྱང་ཆུབ་སེམས་ཟེར་དུས་ཙང་ནས་ཀུན་རྫོབ་བྱང་ཆུབ་སེམས་བཤད་ཀྱི་ཡོད་རེད། ད་དེ་གཉིས་པོ་དེ་ནི་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་སྤེལ་ཡག་གི་ཆེད་དུ་བསྐལ་པ་ནས་བསྐལ་པ་འགོར་ན་ཡང་འགྱོད་པ་ཡོད་མ་རེད་གསུངས་རེད། དེ་དངོས་གནས་རེད་འདུག་བ།